Welcome to my mother, yeah, sorry, my mother channel. ཨ་ནི་like, comment, share དེ་ཡིན་ཆེ་ཡོ། ཨ་ནི་ཚང་མ་subscribe and you know ཧ་གོ་ར་ཚང་མ། ཡ་ཨ་ནི་ངས་བན་དར་ཤི་ཚང་མ་ཏིང་ཏིང་ཆེ་བོ་ཡ། ཨ་ནི་ལགས་ལ་ག་རེ། ཨོ་ད་ཨོ་ཕིས་ལ་བསྡད་འདུག་ལེ། Guest house. Staff quarter. ཨོ་ད་ང་ཚོ་དེ་རིང་ཨར་ཅུ་ནི་ལ་འགྲོ། ཨར་ཅུ་ནི། ཨར་ཅུ་ནི་མོར་གའོ་ལ་སི་ང་ཚོ་བོད་པ་གཞིས་ཆགས་ཀྱི་ཉོ་ཆ་རྒྱབ་ས་ལྟེ་བ་ཅིག་རེད། ང་ཚོ་སྔོན་མ་སའི་ཀལ་བཏང་འགྲོ་དེ་ནི་མ། ཨ་ནི་འདི་ཁ་ཐུག་གི་ཕ་ཇུ་ཟམ་པ་ཞིག་དང་འདི་ཁ་ཐུག་གི་ཆ་འདུག་བ་ནི་ཅི། དེ་ལ་ཉི་ས་ཞིག་རྒྱབ་ཆ་ཞིག་དང་ས་མོ་ས་ཅིག་ས། ཡང་སའི་ཀལ་བཏང་འགྲོ། ད་དེང་སང་ད་སའི་ཀལ་ག་སྦག་སྦག་ཡི་བཏང་འགྲོ་ཡིན་སེམས་མེད་མོ་ཊ་རྐྱང་ཞིག་དཔེ་ཡག་པོ་ར། ཐ་ལ་ཚང་མ་དམར་པོ་རེད་ཤི་ན་ཡར་ད། དེ་ད་ཟམ་པ་ས་གླང་མགོ་དེ། ཨིན་དྲ་གབ་དེ་གེ་ར་གྲོང་གསེབ་ལ། སྔོན་མ་ང་ཚོ་བོད་པ་གཞིས་ཆགས་ཨིན་དྲ་དེར་ད་མཐོང་ཡ་མི་འདུག་ཅི་གང་ཅི། དེ། གླང་མགོ་ཆེ་next ར། ད་དེ་ཟམ་པ་དེ་ནས་བྲིས་ཏེ། ཟམ་པ་དེ་རྙིང་པ་ཞེ་པོ་ཞིག་རེད་ད། ཅུང་ཟམ་པ་ཅུང་རུ་འགྲོ་རྒྱུ་རེད་འདུག་འདི་ལོ་མང་པོ་རྗེས་རེད་ད། ད་ར་དེ་ཁབ་ཏུ་ལེན་འདུག་དེ། ང་ཚོ་ཨར་ཇུ་ནི་མར་ཀེཊ་ག་ལི་ར་ནི་དེ་ནས་ཆི་བོ་དེ་ནས་དེ་ཆི་བོ། ཨ་ནི་བོད་པ་གཞིས་ཆགས་ཀྱི་ཉོ་ཆ་རྒྱག་ས་དེ་དེ་ཅིག་སྟེང་བ་ར་ཞི་ལ་ཞི་ལ་ལེན་ཐུབ་མ་རེད་ཡོད། ད་གྲོང་གསེབ་ཞིག་ལས་ས་དེ་ནི་ལ་ཆི་ལས་གྲོང་གསེབ། ད་ང་ཚོ་ཉི་མ་སའི་ཀལ་དང་ནི་འདྲ་སྒྲིལ་ར། དེ་ཚང་མ་ཆ་འདུག་ག་ནི་ཞིག་ད། དེ་ནི་ཏུག་སི་ཕ་ཛི་དེ་སའི་ཀལ་དང་ཤོར་ཊི་ཀཊ་དེ་ནི་ཕ་ཛི་ཡ་དེ། དེ་ནི་ཕ་ཤོར་ཊི་ཀཊ་རེད། ད་དེ་ལོང་ཀཊ་རེད། ཨ་ནི་ཡང་རྒྱུ་གྲོང་གསེབ་ཅིག་ལས་ར། ཨ་ནི་འདི་ནེག་སི་གྲོང་གསེབ་ཨར་ཇུ་ནི་ལས་རེད། ཞིང་ཁ། ཨེ་ཚང་མ་ཞིང་ཁ། ང་འདྲ་ཡོང་སྐྱེ་དེ་ཞིང་ཁ་ཕེ་ཡོང་སྐྱེ་ཞིང་། ད་གྲོང་གསེབ་ཅིག་ལས་སྤྲད་ད། ཨེ་གང་གི་ནམ་རྒྱ་དང་བུ་དེ་མི། ཨེ་གང་པོ་ཅི་ཀྱ། མོར་གང་། ཨ་ལེ་མོར་གང་ལ་སི་དེ་ལི་ཤི། ཨ་ལ་ཨར་ཇུ་ནི་མོར་གང་ལ་ན་ཨར་ཇུ་ནི་ཅེ་ཨན་དེ་མོར་གང་ཅི་ཆ། ད་མོར་གང་དེ་དང་། ཡང་དེ་ལ་ང་ཚོ་ལ་ཤོར་ཊི་ཀཊ་ཅིག་དེ་སའི་ཀལ་དང་དེ་ཤོར་ཊི་ཀཊ་ཅིག་དེ་ཤིང་ཏོག་ཞིག་དང་མི་མང་པོ་དེ་དང་། དེ་ནས་ཕར་ཤོར་ཊི་ཀཊ་ཅིག་དེ་ཤོར་ཊི་ཀཊ། ཨ་འདི་ནི་མ་ཤོར་ཊི་ཀཊ་འགྲོ་རེད། ཡང་ཕ་གི་ཟུར་དེ་དེང་། ད་དེ་ནེག་སི་དེ་ཨར་ཅུ་ནི་མོར་གང་འདི་བ་རེད། 900, 700། ཨ་མ་ཆིབས་གྲུ་མང་པོ་ཤོད་ཟེར་ན། བྱ་དེ་དང་ར་དང་། བིན་འདི་ཁ་ཅིག་ནས་ནོར། བྱ་དེ་དཀྱིལ་མ་དཀྱིལ་མ་དེ་དེ་ར་ཡི་དཀྱིལ་མ་དཀྱིལ་མ་ཡོང་དུས་བདུན་གོ། མོ་ཊ་བདུན་གོ་ར་བདུན་ཚོད་ཞུས་ཏེ་བདུན་ཚོད་ལེན་གྱི་མ་རེད་བསམ། ད་དེ་ལ་ནང་པ་གི་ཅིག་ཡོད་དེ། ནང་པ་ཆོས་ཚོགས་ཡོད་དེ་ལ། བིན་ལ་ནི་ངས་ག་རེ་ཚོར་བྲིས་ནང་པ་རེད། དེ་ཚང་མ་ནང་པའི་ཆོས་ཚོགས་རེད། དེ་ཚང་མ་རྒྱ་གར་ནང་པའི་ཆོས་ཚོགས། བུ་དིས་ཀྱང་རེད། ཇེ་བིམ་དང་ཇེ་བིམ། ད་དུ་སྟེ། དེ་ཁོ་རང་སྐྱ་ས། ད་ཐང་གི་ཤོར་ཊི་ཀཊ་དེ་ཡོང་ན་ར། དེ་ཐོན་སྐོར་དེ་ལ། དེ་ལ་ཐོན་སྐོར་དེ། དེ་ནི་ཚུར་ཡོང་ར་དེ་ཐོན་སྐོར། ཤོར་ཊི་ཀཊ། ཤོར་ཊི་ཀཊ་དེ་ཐོན་སྐོར་ད། ད་ཨར་ཅུ་ནི་ལས་སུ། ཨར་ཅུ་ནི་མོར་གང་པོན་ཅིག་གི་ཡིན། ཨར་ཅུ་ནི་མོར་གང་མེ་མེ་ལུང་ག་ཝང་ག་ལུང་ག་ཨ་ལུ་ལུང་ག और हरी मिर्च, धनिया, लहसुन लूंगा मैं। खरीदने वाला हूँ मैं। ཨ་དེ་ལམ་ཁ་གསར་པ་བཟོས་འདུག་དེ་གཡས་གཡོན་གཉིས་ནས་ཧའི་ཝེ་གསར་པ་བཟོས་རྒྱུ། ཝང་ག་ལབ་ན་ར་བེང་གན་ལབ་པ། བེང་གན་ལབ་ཝང་ག་དེ་ལུང་པ་ལ་བེང་གན་དེ་འདྲ་ཞིམ་པོ་ར། ང་ཚོ་ད་སླེབས་རེད། ཉི་མ་གཉིས་བེང་གན་ཟ། ཞིམ་པ་ལ་ཞིམ་པ་ལ། ད་དེ་ཨར་ཅུ་ནི་མོར་གང་ལས་སུ། ད་དེ་མ་རང་ཅག་རེད། བོད་པ་ཀེམ་ཡར་རྒྱས་ཞུ་ཞུ་དུས་ལ་ཨར་ཅུ་ནི་རང་ཅག་རེད་ཞེས་ཁང་པ་རེད། ས་ཆ་དེ་རང་ཅག་རེད་ཞེས། དེ་ང་ཚོ་འདིའི་ལམ་ཁ་དེ་ལ་གཅིག་འགྲོ་ད་ཤོད་ད། ད་འདིའི་ལམ་ཁ་སྐོར་ར་རྒྱབ་འགྲོ། དེ་ལམ་ཁ་དེ་ཨར་ཅུ་ནི་ལས་ཨར་ཅུ་ནི་ཨི་ཐུབ་ཅིག་མིན་ན། ད་ང་ཚོ་གི་ཡོད་ན་མེད་ན་འདི་ལས་ད་མེན། དཀྱིལ་མ་འདི། ས་ཆ་ཉོ་ས། ས་མོ་ས་ཟ་ས། བི་ཡར་ཉོ་ས། ཨ་རག་ཉོ་ས། གློག་ཅ་ལག་ཉོ་ས། ཚང་མ་ལས་དེ་བར་དེ་ཨ་མ་ཟ་ཁང་དེ་ཚོ་དཔེ་མདུན་ཚང་མ་སྐོར་ཚར་ཤག་གང་སི་ཅིག་ང་ཚོ་ཉི་མ་ས་ཆ་ཉོ་ས་འདི་ན་རེད། དེ་བ་ཛ་སྡེ་བ་འདི་ནང་ལོགས་ཚུད་སྐོར། འདི་ནང་། ཧའི། ཧའི། བ་ཛ་སྡེ་བ་འདི་ནང་ལོགས་ཚུད་སྐོར། དེ་ཊ་མ་ཊར་དང་ཚང་མ་ཁྱེར་བ་ཁྱེར། ཅི་ཀན་འདྲ་བོ་ཅིག་ཡོད་ས་ལྟ་ཅི་ལ། Oh my God. Chicken, chicken. Fish དེ། Oh my God. ऐसा घूम के आएगा। मछली དེ་ཚེ་ཉི་སི་འདིར་ད་ར། དེ་ཅི་ཀན་ཚང་མ་དཔེ་རེད། ད་ངོ་ཤེས་རྒྱུ་ཞིག་དེ་ལྟ་བ་འགྲོ། ཨ་མ་རྒྱ་གར་དེ་དེ་ཤི། नमस्ते ཨ་མ། Oh my God. हाँ। लेना नहीं, ऐसे घूमने आया। मैं उत्तराखंड। हाँ, ये। नमस्ते। हाँ। नमस्ते। मैं उत्तराखंड में रहता हूँ। देहरादून। हाँ, देखो, बहुत साल के बाद मिला है। Thank you. ऐसा थोड़ा सा घूम के जाऊंगा। यहाँ तक पहुँच गया ना गाँव में। अर्जुन घूमने आ गया इसी। पहले पहले आता था ना, इसलिए। मेरा बेटा। अच्छा, अच्छा। हाँ। नमस्ते जी। नमस्ते लजा। हाँ, बाय। फिर मिलते हैं बाद में। हाँ, हाँ, ठीक है, thank you. नहीं जी, thank you. Chicken गए तो མེད། ཨ་མ་སབ་ཇི་བེ་མོ། ཟས་སྔོན་པོ། ཟས་ཡིན་ཞུ་གི་བྲེ་བ་ཟས་སྔོན་པོ་ཟས། སེར་ལྗང་གུ། སེར་ལྗང་གུ་གྱོན། नमस्ते। पहचाने क्या? हाँ, हाँ, पहचान आ रही है, यहाँ का तो सब। अभी कहाँ पे है? अभी उत्तराखंड में। उत्तराखंड। हाँ जी। आज ऐसे ही थोड़ा घूमने आ गया। हाँ। पहले पहले का याद ताज़ा हो जाएगा ना। चाय वाला। हाँ, हाँ। དེ་སབ་ཇི་ངས་ས་དཔེ་ཡག་པོ་སབ་ཇི་ཁྱེའུ་ཁྱེའུ་རེད། ང་ཚོ་འདི་ནས་སབ་ཇི་དཔེ་འོང་ཉོ་འདི་ནས། ཝང་ག་དེ་ཝང་ག་དེ། बैंगन འདི་དཔེ་ཞིམ་པོ་རེད་ན། ये बहुत टेस्टी होते हैं। Thank you. དེ་ལ་མང་ཤོས་གཅིག་དེ་ཉོ། ང་ཚོ་བ་ཛར་འགྲོ་ས་ཚང་མ་དེ་བ་རེད་ད། དེ་ག་ཏོ་དེ་ཚང་མ་གཟའ་སྤེན་པ་ལ་བོད་པ་ཁང་དེ་ད། དེ་གཅིག་ཡོད་རེད། འོ་དེ་ཡག་པོ་རེད། འོ་དེ་ཉོས་ཡོང་། གམ་ཤ། གམ་ཤ་སྐྱིད་ནི་ག་གམ་ཤ། འདི་ཉོ་བ་ནང་ལོགས་ཉོ། འདི་ཡག་ག་འདུག་ར། འདི། འོ་དེ་ཡག་པོ་འདི་ཡག་ག་འདུག་འདི་ཉོས། 80ལ་འོ་དེ་ཉོས། ཕན་ཐོགས་པོ་ད། ཨོ་ད་ཨར་ཅི་ནི་བ་ཛར་འཁྱམས་ཚར། ད་ལོ་འདྲི་ཡོད་ནག་པོ་བའི་ཚུར་ཞུ་སྟེ། གནམ་གཤིས་ནག་པོ་ཆགས་ལ་འདི་རྒྱ་མ་དེ་མཚོ་ཡོད་མཚོ། མཚོ་མང་པོ་རེད་ད་གང་ལ། གང་ལ་མཚོ་མང་པོ་རེད། ཁོ་དེ་ཤེལ་སྒོ་དེ་ཨི་ཕེག་ཊི་རེད། ད་ལོ་འགྲོ་རེད། ད་ལོ་འགྲོ་རེད། ད་ནག་པོ་ཆགས་སོང་། ཆར་པ་རྒྱག་དེ་རིང་དགོང་དག་སང་ཉིན་ཞོགས་ང་ཚོ་གཞིས་ཆགས་ནས་ཐོན་འགྲོ་ར། གནམ་སེར་པོ་ཆགས་ས་རེད། སྐྱེ་བ་ལ་དགའ་བ་ལ། ད་རླུང་པོ་ཞུ་ཞིག་ཡིན་ཏེ། ད་ལྟ་དགོན་སྡེ་ལ་སི་དེ་ལ་ཆར་པ་རྒྱག་རླུང་འཚུབ་ཞུ་ཞིག་ཡིན་ཟེར་དུ། ང་ཚོ་གི་གཞིས་ཆགས་ལ་སླེབས་ལ་མཚན་སྐྱིད་འདུག་སླེབས་ཟེར་ཤག་ཉི་མ་ཉི་མ་རླུང་འཚུབ་ཞེ་ན་ཚ་པོ་ཞིག་རྒྱག་ད་རྫ་མ་ཚང་མ་ཞུས། ད་ལྟ་མི་ཚང་མ་བིལ་ཌིང་ར་ཨོ་སི། ད་ལོ་འགྲོ་རེད། ནག་པོ་ཆགས་སོང་། ལས་ཀ་ཞུ་ཞིག་འདི་ཊེག་ཊར་འདི་ཚོ་ལ་གཞིས་ཆགས་ལ། ཨོ་ད་གཞིས་ཆགས་སླེབས། ད་གཞིས་ཆགས་སླེབས་ཚར་སོང་། ད་དགོང་དག་ནག་པོ་ནག་རླུང་བུ་རྒྱབ་ཤིས་ད། ལམ་ཁ་ལ་ཊའི་གར་འདྲ་བོ་དང་གླང་ཆེན་འདྲ་བོ་དེ་འདྲ་ཐུག་སོང་ཡོད་ཤིས་ཀྱི། རླུང་བུ་རྒྱབ་ཆར་པ་རྒྱབ་ཤིས་ད་དེ་རིང་།